ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་དང་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་2་པའི་ཚེས་11་དང་། སྤྱི་ལོ་2015་ལོའི་སྤྱི་ཟླ་3་པའི་ཚེས་31་རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ལྷག་འབྱོར་བ་ཕྱི་རྒྱལ་བ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་དང་། བཞུགས་སྒར་དུ་འཚོགས་ཟིན་པའི་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་སྔོན་རྩིས་དང་འབྲེལ་བའི་གྲོས་ཚོགས་དེ་ཟླ་བ་འདིའི་ཚེས་28་ཉིན་མཇུག་སྒྲིལ་གནང་བ་དང་། དེ་ནས་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་རིན་པོ་ཆེར་བཅར་འདྲི་ཞུས་པའི་ལེ་ཚན་ཕྱོགས་བསྡུས་བྱས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཕྱི་རྒྱལ་བ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། ཚེས་30་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཨེ་ཤེ་ཡ་དང་ཡོ་རོབ། ལྷོ་བྱང་ཨ་མི་རི་ཀ། ཨ་ཧྥེ་རི་ཀ་གླིང་ཆེན་གྱི་རྒྱལ་ཁབ་56་ནས་ལྷག་འབྱོར་བྱུང་བའི་མི་གྲངས་2100་ལྷག་ལ་མཇལ་ཁ་གནང་སྟེ་བཀའ་མོལ་སྩོལ་སྐབས། ༸གོང་ས་མཆོག་གིས་མགོན་པོ་གང་ཉིད་ཀྱི་སྐུ་ཚེའི་ནང་གི་འགན་གཙོ་བོ་གསུམ་གྱི་སྐོར་གསུངས་དོན། དེ་དག་ནི་བདེ་སྐྱིད་ཀྱི་རྩ་བ་ནང་སེམས་སྦྱོང་བརྡར་དང་། འཛམ་གླིང་གི་ཆོས་ལུགས་ཕན་ཚུན་བར་འཆམ་མཐུན་དང་། བོད་ཀྱི་རིག་གཞུང་དང་སྐད་ཡིག་ཁོར་ཡུག་བཅས་པར་སྲུང་སྐྱོབ་གནང་རྒྱུ་བཅས་ཡིན་ཟེར། ཡང་༸གོང་ས་མཆོག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕོ་མོ་ཁྱད་པར་མེད་པ་ཡིན་པ་ངོས་འཛིན་གནང་ཡང་། རྗེས་སུ་སྐྱེས་པ་ཚོ་དབང་ཤུགས་ཆེ་བ་ཆགས་པར་བརྟེན་ཕོ་མོ་འདྲ་མཉམ་ཡོང་རྒྱུར་འབད་བརྩོན་གནང་དགོས་པ་དང་། དེ་བཞིན་སྟོན་པ་སངས་རྒྱས་ཀྱིས་རིགས་རུས་དབྱེ་འབྱེད་མེད་པ་བཟོས་ཀྱང་། རྒྱ་གར་ནང་དུས་ད་ལྟ་ཡང་མུ་མཐུད་དུ་གནས་ཡོད་པར་བརྟེན། དེ་དག་མེད་པ་བཟོ་རྒྱུར་འབད་བརྩོན་གནང་དགོས་པའི་འབོད་སྐུལ་གནང་འདུག། བཞུགས་སྒར་དུ་འཚོགས་བཞིན་པའི་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་སྔོན་རྩིས་དང་འབྲེལ་བའི་གྲོས་ཚོགས་འདི་ཟླ་བ་འདིའི་ཚེས་16་ནས་ཚེས་28་ཉིན་གྲངས་12་རིང་འཚོགས་ནས་མཇུག་བསྒྲིལ་ཡོད་པ་རེད། འདིའི་ཐད་ཀྱི་ཞིབ་ཕྲའི་གནས་ཚུལ། འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་རྡོ་སྐྱིད་བསྟན་འཛིན་དབང་རྒྱལ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་ཞིག་བཀོད་སྒྲིག་བྱས་ཡོད། ད་ཆ་བཞུགས་སྒར་དུ་འཚོགས་བཞིན་པའི་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་བཞིན་དེ་རིང་ཕྱི་ཚེས་28་ཉིན་ཡོངས་སུ་མཇུག་བསྒྲིལ་ཡོད་པ་དང་། ཐེངས་འདིའི་གྲོས་ཚོགས་དེ་སྔོན་རྩིས་དང་འབྲེལ་བའི་གྲོས་ཚོགས་ཡིན་དུས། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2015-16་ལོའི་སྔོན་རྩིས་སུ་ཧིན་སྒོར་ས་ཡ་2018་ལྷག་འགྲོ་སོང་གཏན་འབེབས་བྱུང་ཡོད་པ་རེད། དེ་ཡང་ད་ཆ་བཞུགས་སྒར་དུ་འཚོགས་བཞིན་པའི་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་དགུ་པ་སྔོན་རྩིས་དང་འབྲེལ་བའི་གྲོས་ཚོགས་དེ་དེ་རིང་ཕྱི་ཚེས་28་ཉིན་ཉིན་མཐའ་མ་དེ་ཆགས་ཡོད་པའི་ཐོག་འཆར་ལོའི་སྔོན་རྩིས་མཐའ་མ་གཏན་འབེབས་ཀྱི་གཏོང་ལེན་ཁྲིམས་འཆར་སྤྱི་མོས་གཏན་འབེབས་དང་སྲིད་སྐྱོང་གི་གསལ་བཤད། སྤྱི་འཐུས་ཚོགས་གཙོའི་མཇུག་བསྡོམས་གསུང་བཤད་བཅས་བརྒྱུད་ད་རེས་ཀྱི་ཚོགས་དུས་ཡོངས་སུ་མཇུག་བསྒྲིལ་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་ཚོགས་དུས་དགུ་པ་ལ་ཐོག་མར་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་བརྒྱུད་བཀའ་ཤག་གིས་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་ཞུས་པ་དེ་བསྡོམས་ཧིན་སྒོར་ས་ཡ་2008་ལྷག་ཡིན་པ་དང་། དེའི་ཐད་སྤྱི་འཐུས་གྲོས་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ནས་ཞིབ་འཇུག་བརྒྱུད་གཅོག་ཆ་དང་། དེ་རྗེས་བཀའ་ཤག་གི་དཔལ་སྤྱིའི་གྲོས་འཆར་སོགས་ཀྱི་ཐད་ལས་ཉིན་11་རིང་གྲོས་ཚོགས་སུ་བགྲོ་གླེང་རིམ་པ་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་འགོ་རེ་རེ་བཞིན་གཏན་འབེབས་བརྒྱུད་མཐར་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2015-16་གི་སྔོན་རྩིས་སུ་ཧིན་སྒོར་ས་ཡ་2018་ཙམ་སྤྱི་འཐུས་གྲོས་ཚོགས་ནས་བཀའ་འཁྲོལ་གཏན་འབེབས་བྱུང་ཡོད་པ་རེད། གོང་ཞུས་ལྟར་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2015-16་ལོའི་དགོས་དངུལ་སྔོན་རྩིས་འགྲོ་འཆར་གཏན་འབེབས་བྱུང་བ་དེ་ཧིན་སྒོར་ས་ཡ་2018་ཡིན་ལུགས་དང་། ཡོང་འཆར་དེ་ས་ཡ་1900་ཙམ་ལས་མེད་དུས། རྩིས་གཞི་བཟུང་ལྟར་ན་བྱུང་སོང་ལ་ཧེ་བག་ས་ཡ་117་ཆགས་ཡོད་པ་རེད། དེ་མིན་ཕྱོགས་བསྡོམས་མ་དངུལ་ལ་མ་ཚུད་པའི་སྡེ་ཚན་ཁག་ཅིག་གི་སྔོན་རྩིས་འགྲོ་འཆར་ལ་ཧིན་སྒོར་ས་ཡ་49་ལྷག་ཀྱང་གཏན་འབེབས་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལོ་རེ་བཞིན་གྱི་སྔོན་རྩིས་གནས་སྟངས་ཡར་རྒྱས་འོག་སྤྱི་ཡོངས་ཀྱི་ཆ་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་དེའང་ཇེ་བཟང་དུ་འགྲོ་བཞིན་ཡོད་ཅེས་ཐེངས་འདིའི་གྲོས་ཚོགས་ཉིན་མཐའ་མ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསལ་སྟོན་གནང་སོང་། ད་ལན་སྔོན་རྩིས་ཀྱི་བསྡོམས་ནང་གསལ་པོ་ཞེ་དྲག་ཡོད་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཡོད་ཞུ་ཡ་དང་། ལོ་རེ་བཞིན་དུ་འགྲོ་སོང་ཡིན་ན་ཡང་མང་རུ་འགྲོ་གི་ཡོད་པ་དེ་ཐབས་ཤེས་ཡིན་ནའི་ད་ལྟ་གནང་ཐུབ་པ་ཡོང་གི་ཡོད། ད་ལྟའི་ཆ་ལ་ཨ་ནི་དངུལ་ཨ་རི་གཙོས་པའི་ཁེ་ན་ཌ་གཙོས་པའི་ནས་དངུལ་ཡོང་ཡ་དེ་འདྲ་ཡོད། དེ་ག་ཡང་བར་བརྒལ་ཞུ་གི་ཞུ་གི་བྱས་བྱས། དངུལ་གྱི་གནས་སྟངས་དེ་དཔལ་འབྱོར་གནས་སྟངས་དེ་ཡག་རུ་འགྲོ་གི་ཡོད་བྱས་བྱས་ཞུ་ཡ་གཅིག་དེ་ཡིན། གཞན་ཡང་ཐེངས་འདིའི་གྲོས་ཚོགས་ཉིན་མཐའ་མའི་ལས་རིམ་གཙོ་བོ་ཚོགས་གཙོས་གསུང་བཤད་གནང་བའི་ནང་གནད་དོན་གལ་ཆེན་ཁག་ཅིག་གི་ཐད་གསལ་སྟོན་གནང་བའི་ནང་། ཐེངས་འདིའི་གྲོས་ཚོགས་སུ་བར་ཆད་ཕྲན་བུ་བྱུང་ནའང་རྒྱུ་རྐྱེན་མང་པོ་ལ་བརྟེན་ནས་བྱུང་བ་དང་། གྲོས་ཚོགས་སུ་ཡང་ཡང་གླེང་སློང་ཡོང་བའི་གནད་དོན་དེ་དག་བཀའ་ཤག་ནས་གཙང་མ་བཟོ་ཐུབ་པའི་རེ་བ་ཡོད་སྐོར་ཡང་གསུངས་སོང་། ང་སྒེར་དང་འབྲེལ་བ་ཡོད་པའི་གནད་དོན་དེ་འདྲས་ཀྱི་གྲོས་ཚོགས་ནང་སླེབས་པ་རེད། དེ་ནང་བཞིན་གཅིག་གིས་ཡང་གཅིག་གནད་དོན་གཞན་པ་དེ་འདྲས་ཀྱི་གྲོས་ཚོགས་ནང་ལ་ཡང་ཡང་སེ་ཡང་སེ་འདུག་བཞིན་སླེབས་བསྡད་ཀྱི་ཡོད་དུས། ཚོགས་གཙོའི་གི་རེ་བ་འདྲ་བོ་དེ་གཙང་མ་ཞིག་བཟོ་ཐུབ་ན་བསམ། ཡིན་པ་ཡིན་པ་མིན་པ་མིན་པ་གཙང་མ་ཞིག་བཟོས། དེ་ཡང་ འཛིན་སྐྱོང་བཀའ་ཤག་གི་ཐུགས་འགན་བཞེས་བྱས་གནང་ཐུབ་པ་ཡིན་ན། ཨ་ནི་མ་འོངས་པར་གྲོས་ཚོགས་ནང་གླེང་མ་དགོས་ཡ། ཡང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་བར་ལམ་39དུས་དྲན་སྐབས་ཨ་རིའི་ནིའུ་ཡོག་ཁུལ་དུ་བྱུང་བའི་གནས་ཚུལ་དང་འབྲེལ་འབྱུང་འགྱུར་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་འཕྲེད་དར་ཁག་གོ་སྒྲིག་ཚོགས་པ་དེའི་གཅིག་གྱུར་འོག་མི་མང་གི་འབོད་སྒྲ་ཁག་རང་དབང་གུ་ཡངས་བཞག་ན་ཡག་སྐོར་ལམ་སྟོན་ཡང་གནང་ཡོད་པ་རེད། གཅིག་འཕྲེད་དར་དང་དེ་ཚོ་ཡིན་པ་ཡིན་ན་གཅིག་ཚུར་འགྲོ་ཅིག་ཁྱི་ཨ་ནི་འབོད་སྒྲ་དེ་ཚོ་སྟངས་འཛིན་བྱེད་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། སྐད་འབོད་བྱེད་ཡ་དེ་ཚོ་སྟངས་འཛིན་བྱེད་ཁག་པོ་རེད། དེ་འདྲའི་ཡང་ཏོག་ཙམ་ལྷུག་སེ་གནང་བ་ཡིན་ན། ཕྱི་ཟླ་9པ་ནང་གི་གྲོས་ཚོགས་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྐོར་གྱི་གྲོས་ཚོགས་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ནས། དེ་ནས་ཡང་བཞུགས་སྒར་རྡ་རམ་ས་ལར་ཉེ་ཆར་འཚོགས་མ་ཐག་པའི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་དགུ་པའི་ཐོག་ཇོ་ནང་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཐོབ་ཐང་སྤྲོད་ཐུབ་མེད་པ་དེར་བོད་ཕྱི་ནང་གཉིས་ཀྱི་ཇོ་ནང་གྲུབ་མཐའི་རྗེས་འཇུག་པ་ཚོས་བློ་ཕམ་གྱི་རྣམ་འགྱུར་ཤུགས་ཆེན་སྟོན་བཞིན་པ་ལྟར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མདུན་དུ་ཇོ་ནང་བ་ཁག་ཅིག་གིས་ཞི་བའི་འབོད་སྐུལ་བྱས་ཡོད་པའི་ཐད་ལ། འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་གིས་ས་གནས་ནས་གནས་ཚུལ་བཏང་བ་ཞིག་ཡོད། ཉེ་ལམ་འཚོགས་བཞིན་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15པ་གི་ཚོགས་དུས་དགུ་པ་གི་སྟེང་། ཇོ་ནང་བ་རྣམས་ནས་རེ་སྐུལ་གནང་བ་བཞིན། བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་ཇོ་ནང་བ་ཚོ་ལ་སྤྱི་འཐུས་གཉིས་དགོས་མིན་གྱི་ཁྲིམས་འཆར་འདོན་སྐབས། སྤྱི་འཐུས་17མ་གཏོགས་རྒྱབ་སྐྱོར་གནང་མཁན་མ་བྱུང་བར། ཇོ་ནང་བ་ཚོ་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་ཞབས་སྟེགས་གཏན་འབེབས་གནང་ཐུབ་མེད་པས། དེ་རིང་སྤྱི་ལྷན་ཚོགས་དུས་དགུ་པ་གི་ཉིན་མཐའ་མ་སྟེ་སྤྱི་ཟླ་3པ་གི་ཚེས་པ་28ཀྱི་ཉི་མ། ཇོ་ནང་གི་ཆོས་བརྒྱུད་འཛིན་པ་སེར་སྐྱ་བརྒྱ་སྐོར་ཟིག་སྤྱི་འཐུས་ལྷན་ཁང་གི་སྒོ་རྩར་ཡོང་ནས། ཇོ་ནང་བ་ཚོ་ལ་ཆོས་བརྒྱུད་སྤྱི་མཚུངས་ཀྱི་ཐོབ་ཐང་སྤྲོད་དགོས་པ་དང་། ད་ལྟ་གི་བར་སྙན་ཞུ་བརྒྱ་ཕྲག་མང་པོ་ཕུལ་བར་ཡ་ལན་མེད་དོན་གསལ་བཤད་གནང་དགོས་པ། ཆོས་བརྒྱུད་ཁག་གི་བླ་ཆེན་ཚོ་ནས་ཇོ་ནང་ལ་རྒྱབ་སྐྱོར་གནང་བཞིན་དུ། ཆོས་བརྒྱུད་སྤྱི་འཐུས་ཚོ་གི་རྒྱབ་སྐྱོར་མི་གནང་དོན་ནས་གསལ་བཤད་གནང་དགོས་པ། ཐེངས་འདིའི་གྲོས་ཚོགས་ཀྱི་ནང་དྲང་བདེན་མིན་པ་གི་ཐག་གཅོད་བྱུང་བར་ངོས་ལེན་མེད་པ། འབྱུང་འགྱུར་འོས་བསྡུ་ལས་རིམ་འགོ་འཛུགས་མ་གནང་སྔོན་ཇོ་ནང་གི་གནད་དོན་ཐག་གཅོད་གནང་དགོས་པ་སོགས། ཞི་བའི་སྒོ་ནས་ངོ་རྒོལ་རེ་ཞུ་གནང་ཡོད་ཅིང་། དེའི་སྐོར་ཤིམ་ལ་ཇོ་ནང་མ་དགོན་གྱི་མཁན་པོ་ཀུན་དགའ་ལགས་ནས་ངོ་སྤྲོད་གནང་རྒྱུར། སྤྱི་འཐུས་གྲོས་ཚོགས་ཀྱིས་ང་ཚོ་ཁ་སང་གྲོས་ཆོད་འདི་འདྲའི་བརྒྱ་ཕྲག་མང་པོ་ཕུལ་བཞག་པ་དེ་རྩིས་མེད་བཏང་དགོས་པ་དེ་ག་རེ་ན། ང་ཚོ་གཞིས་ལུས་བོད་མི་འབུམ་ཕྲག་མང་པོ་གི་རེ་བ་བརྒྱབ་བསྡད་ཡ་དེ་གསལ་བཤད་ཙམ་ཡང་མེད་པ་སྐད་ཆ་ཁ་ཤས་གང་ག་ཐག་གཅོད་བྱས་བཞག་པ་དེ་ག་རེ་བྱས་ནས་ཐག་གཅོད་བྱས་པ་ཡིན་ན། རྣམ་པ་ཚོ་ལན་ད་འཕྲོད་ཚར་ཡིན་ད། ད་མ་འོངས་པ་གཞིས་ལུས་བོད་མིའི་ནང་ལོགས་ལ་རྙོག་དྲ་རབ་དང་རིམ་པ་མང་པོ་ཡོང་ན་ང་ཚོས་འགན་འཁུར་གི་མེད། འདི་ད་ང་ནས་ཁྲིམས་བཟོ་ལྷན་ཁང་གི་ངེས་པར་དུ་འགན་འཁུར་དགོས་གི་ཡོད་རེད། ཁོང་གིས་ཇོ་ནང་ཆོས་བརྒྱུད་ནས་འདས་པའི་མི་ལོ་18ཙམ་གྱི་རིང་སྙན་ཞུ་ཐེངས་མང་གནང་ཡོད་པ་དང་། ལྷག་པར་གཞིས་ལུས་ཇོ་ནང་གི་མི་མང་འབུམ་ཚོ་བརྒལ་བ་དང་དགོན་སྡེ་70ལྷག་དེ་མིན་ས་སྐྱ་དང་རྙིང་མ་བཀའ་བརྒྱུད་བཅས་ཀྱི་དགོན་པ་ཁག་ནས་ཀྱང་རྒྱབ་སྐྱོར་ཡི་གེ་ཡོད་པ་མ་ཟད། གོང་ས་སྐྱབས་མགོན་ཆེན་པོ་དབུ་བཞུགས་ཀྱི་ཆོས་བརྒྱུད་བླ་ཆེན་ཁག་ནས་ཇོ་ནང་ཆོས་བརྒྱུད་ཟིག་ཡིན་པའི་ཐག་གཅོད་བྱུང་ཡོད་མོད། དེ་ཚོ་ཚང་མ་སྤྱི་འཐུས་ལྷན་ཚོགས་ནས་བགྲོ་གླེང་ཙམ་མེད་པར་རྩིས་མེད་གཏོང་དོན་གསལ་བཤད་གནང་དགོས་ཞེས་ཡོང་བ་ཡིན་པ་གསུངས་སོང་ལ། ཁོང་ཚོའི་གནད་ཡོད་མི་སྣ་ཚོ་ལ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ནས་ལམ་སྟོན་གནང་བ་བརྒྱུད། བོད་མི་མང་སྤྱི་འཐུས་ལྷན་ཚོགས་མདུན་གྱི་ལས་འགུལ་གནས་སྐབས་མཚམས་འཇོག་གནང་ཡོད་ཅིང་། སྐབས་དེར་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ལས་འགུལ་བ་ཚོ་ལ་གསུང་རྒྱུར། ང་ཚོ་ཇོ་ནང་སྤྱི་འཐུས་ཡ་ད་ཞབས་སྟེགས་ཕུལ་མ་ཐུབ་པའི་གི་གནས་སྟངས་ཀྱི་འོག་ནས་རྣམ་པ་ཚོ་དེ་རྣམ་འགྱུར་ཞིག་བསྟན་གནང་ག་ཕེབས་པ་རེད། འདི་ཁོ་རང་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཁོ་རང་གི་འགྲོ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཇོ་ནང་སྤྱི་འཐུས་ལ་ཞབས་སྟེགས་མ་རག་པ་གི་སྟེང་ནས་རྣམ་པ་ཚོ་གི་རྣམ་འགྱུར་ཟིག་བསྟན་པ་རེད། དེ་ནི་དམངས་གཙོའི་འགྲོ་སྟངས་ཟིག་ཏུ་གྱུར་ཡོད་པས་ང་ཚོ་ལ་བསམ་ཚུལ་གང་ཡང་མེད། ང་ཚོར་དམངས་གཙོའི་ལམ་སྲོལ་དུ་ཕྱིན་ཏེ་བཅའ་ཁྲིམས་བསྐྱར་བཅོས་བྱེད་པར་སྤྱི་འཐུས་29ནས་རྒྱབ་སྐྱོར་ཡོང་དགོས་ཀྱི་ཡོད་ན་ཡང་། སྤྱི་འཐུས་17གི་རྒྱབ་སྐྱོར་མ་གཏོགས་ཡོང་མེད་པས་ཇོ་ནང་གི་སྤྱི་འཐུས་གཏན་འབེབས་བྱེད་ཐུབ་མེད་པ་རེད། ལྷག་པར་ཚོགས་གཙོ་ཚོགས་གཞོན་གྱིས་བཀོད་ཇུས་གཏོང་མི་ཐུབ་པར། སྤྱི་འཐུས་སོ་སོ་གི་བསམ་བློ་དང་རྒྱབ་ལྗོངས་མི་འདྲ་བ་ཁུར་ཏེ་སླེབས་ཡོད་པ་མཁྱེན་གསལ་རེད། ད་ལྟ་ང་ཚོ་གནས་སྟངས་མི་འདྲ་བ་ཞིག་ཏུ་སླེབས་ཡོད་པས། ང་ཚོ་ལ་ཆིག་སྒྲིལ་དགོས་རྒྱུ་ཧ་ཅང་གི་གལ་གནད་ཆེན་པོ་དང་། རིམ་པས་འབད་བརྩོན་གནང་ན་གྲུབ་འབྲས་ཟིག་ཐོན་རྒྱུར་རེ་བ་ཡོང་སྲིད་པ་རེད་ཅེས་ལམ་སྟོན་གནང་སྟེ། གནས་སྐབས་རིང་ལས་འགུལ་དེ་མཚམས་འཇོག་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དེ་ནས་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཨ་མི་རི་ཀའི་ཤར་ཕྱོགས་བོ་སི་ཀྲུང་གྲོང་ཁྱེར་དུ་ཡོད་པའི་ཧ་ཝ་ཌི་སློབ་གྲྭ་ཆེན་མོའི་དགེ་སློབ་རྣམས་ལ། དུས་རབས་21པའི་ནང་འཛམ་བུ་གླིང་གི་སྐྱེ་འགྲོ་ཡོངས་ལ་སེམས་ཁུར་རམ་གཅེས་སྐྱོང་ཞེས་པའི་བརྗོད་གཞི་གི་ཐོག་གསུང་བཤད་གནང་ཡོད་པ་རེད། ཟླ་བ་འདིའི་ཚེས་26ཉིན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེས་ཧ་ཝ་ཌི་སློབ་གྲྭ་ཆེན་མོའི་ནང་གསུང་བཤད་གནང་བ་བཞིན། སློབ་གྲྭ་དེའི་ངོས་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ལོ་རྒྱུས་རང་བཞིན་གྱི་ཆིབས་བསྒྱུར་འདིར་དྲན་རྟེན་གྱི་ཆེད་དུ་སློབ་གྲྭ་ཆེན་མོ་དེའི་མཚོན་རྟགས་ཕུར་བ་ཆེན་པོ་ཞིག་དཀར་གཙང་ཁ་བཏགས་ཀྱི་འོག་ནས་ཕུལ་བ་དེར་དགྱེས་བཞེས་གནང་ཡོད་པ་རེད། དེ་བཞིན་གསུང་བཤད་དབུ་འཛུགས་སྐབས་སུ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེས་གསུངས་དོན། དེ་རིང་ངས་བཤད་ཡག་དེ་ད་ཊོ་པིག་དེ་ད་གིན་གསུངས་པ་ནང་བཞིན་གྱི་དུས་རབས་21པའི་ནང་ལོགས་ལ་ཡང་འཛམ་བུ་གླིང་གི་ ད་ཅིག་སྲོག་ཆགས་ཟེར་མ་རེད་པས། སྐྱེ་འགྲོ། སྲོག་ཆགས་རྣམས་ལ་ཡང་ག་རེ་ཟེར་རེད། ད་ཅིག་སེམས་ཁུར་ཟེར་ན་འདྲ་འདུག་ཡང་ན་ཅིག་དེ་ལ་ཡང་ག་རེ་ཟེར་ལབ། take care, care ག་འདྲ་བྱེད་དགོས་རེད་ཟེར་དེ་བརྗོད་གཞི་དེ་དང་འབྲེལ་བའི་ཐོག་རེད། དེ་རིང་གི་ངའི་བརྗོད་གཞི་དེ་ནི་དུས་རབས་21པའི་ནང་འཛམ་བུ་གླིང་གི་སྐྱེ་འགྲོ་ཡོངས་ལ་སེམས་ཁུར་རམ་གཅེས་སྐྱོང་ཞེས་པ་དེ་རེད་ཅེས། མི་ཚང་མས་སེམས་ཅན་སྐྱེ་འགྲོ་ཡོངས་ལ་གཅེས་སྐྱོང་ཡག་པོ་བྱེད་རྒྱུ་གལ་ཆེན་ཡིན་པ་དང་། རང་རྒྱུད་ལ་ཡོད་པའི་བྱམས་དང་སྙིང་རྗེ་གོང་འཕེལ་གཏོང་རྒྱུ་གལ་ཆེ་བ་མ་ཟད། ཁོར་ཡུག་སྲུང་སྐྱོབ་ཆེད་འགན་འཁུར་རྒྱུ་གལ་ཆེ་བ་སོགས་ཀྱི་གལ་ཆེན་རང་བཞིན་གྱི་སྐོར་དང་། དེ་བཞིན་རྟེན་འབྱུང་གི་ལྟ་བ་ནི་མི་ཚེའི་ནང་ཉམས་མྱོང་བསགས་ནས་བསྡད་ཡོད་པ་ཞིག་ཡིན་པས། གང་ལྟར་ཚང་མ་གཅིག་ལ་གཅིག་མཐུན་ཡིན་པ་སོགས་གསལ་བོ་གསུངས་ཡོད་པ་དང་། དེ་ནས་ས་གནས་བོད་མི་ཚོར་མཇལ་ཁ་བཀའ་སློབ་གནང་སྐབས། བོད་ཀྱི་དབུ་ཁྲིད་བླ་ན་མེད་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྒྲུབ་དགོས་པ་གསུངས་ཡོད། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་ལྡི་ལིའི་བོད་ཁང་དང་ཨིན་དི་ར་གན་དྷིའི་དགེ་རྩ་ཁང་གཉིས་ཀྱིས་གོ་སྒྲིག་གནང་སྟེ། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བདག་ཉིད་ཆེན་པོ་གན་དྷི་གཉིས་ཀྱི་དགོངས་པ་དང་མཛད་རྗེས་ཞེས་པའི་བརྗོད་གཞི་གི་ཐོག་ཉིན་གཉིས་རིང་རྒྱལ་ཡོངས་ལྷན་ཚོགས་ཤིག་འཚོགས་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་ནས་ཞིག་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལྡི་ལིའི་བོད་ཁང་དང་ཨིན་དི་ར་གན་དྷི་དགེ་རྩ་ཁང་གཉིས་ཀྱིས་གོ་སྒྲིག་གནང་སྟེ། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་བདག་ཉིད་ཆེན་པོ་གན་དྷི་གཉིས་ཀྱི་དགོངས་པ་དང་མཛད་རྗེས་ཞེས་པའི་བརྗོད་གཞིའི་ཐོག་ཉིན་གཉིས་ཀྱི་རིང་ལ་རྒྱལ་ཡོངས་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་དང་། ཕྱི་ཚེས་28ཉིན་ལྷན་ཚོགས་ཐོག་ལྡི་ལིའི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས། གོང་ས་མཆོག་དང་བདག་ཉིད་ཆེན་པོ་གན་དྷི་ནི་འཛམ་གླིང་འདི་ཞི་བདེ་ལྷིང་འཇགས་ཡོང་ཐབས་སུ་འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་ནས་སྐུ་ངལ་སྐྱོན་མཁན་ཡིན་ཞིང་། ད་ལྟའི་དུས་འདིར་འཚེ་མེད་ཞི་བའི་ཐབས་ལམ་ནི་ཧ་ཅང་གལ་ཆེན་པོ་ཆགས་ཡོད་སྟབས། ཚང་མས་འཚེ་མེད་ཞི་བའི་ཐབས་ལམ་གྱི་རྗེས་སུ་འཇུག་རྒྱུ་དེ་གལ་ཆེན་ཡིན་སྐོར་སོགས་གསུངས་འདུག་ཡང་ལྡི་ལིའི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས། ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་ནི་བཟང་སྤྱོད་དེ་ཤེས་ཡོན་གྱི་སྡིངས་ཆའི་སྟེང་ཇི་ལྟར་དར་སྤེལ་གཏོང་དགོས་པ་དེ་ཡིན་ཞིང་། གན་དྷི་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་ཀྱི་དགོངས་བཞེད་དག་སློབ་ཚན་ནང་བཀོད་སྒྲིག་ཡོང་ཐབས་ཆེད་ཡིན་ཞེས་གསུངས་འདུག་ལྷན་ཚོགས་ཐོག་རྒྱལ་ས་ལྡི་ལིའི་ནང་གི་མཐོ་སློབ་ཁག་གི་སློབ་མ་རྣམས་མཉམ་ཞུགས་བྱས་ཡོད། ད་དེ་ནས་ཡང་གསར་འགྱུར་གལ་ཆེན་པོ་ཟིག་སི་ཁྲོན་ཞིང་ཆེན་ཁམས་དཀར་མཛེས་ཁུལ་གསེར་རྟ་བླ་རུང་ལྔ་རིག་སློབ་གླིང་གི་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས་ཟླ་བ་འདིའི་ཟླ་དཀྱིལ་ནས་བཟུང་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོ་ནི་ཡའི་ནང་གི་སི་ཊན་ཧྥོར་ཌི་སློབ་གྲྭ་ཆེན་མོ་སོགས་དང་། ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་ན་ཡོད་པའི་ཧ་ཝ་ཌི་སོགས་སློབ་གྲྭ་ཆེན་མོ་མང་བོ་ཞིག་གི་ནང་བོད་ཀྱི་ཆོས་དང་རིག་གཞུང་། སྤྱི་ཚོགས་ཡར་རྒྱས་སོགས་བརྗོད་གཞི་འདྲ་མིན་གྱི་ཐོག་གསུང་བཤད་གནང་བཞིན་པ་ལྟར། དེ་རིང་སྟེ་ཚེས་30ཉིན་ནས་ཉིན་གསུམ་གྱི་རིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཇོར་ཇི་ཝ་ཤིན་ཊོན་སློབ་གྲྭ་ཆེན་མོ་བོད་དང་འབྲེལ་ཡོད་སྡེ་ཚན་གྱི་གོ་སྒྲིག་གིས་གསུང་བཤད་དང་བགྲོ་གླེང་གནང་གི་ཡོད་པ་དང་། དེ་རིང་བོད་ནང་གི་རིག་གཞུང་གོམས་གཤིས་དང་སྤྱི་ཚོགས་ཡར་རྒྱས་ཐད་ལ་གསུང་བཤད་གནང་རྒྱུ་དང་། སང་ཉིན་ནས་ད་ལྟའི་བོད་ཀྱི་ཆོས་ལུགས་དང་སྤྱི་ཚོགས་ཡར་རྒྱས་ཀྱི་གནས་བབ་ཅེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་རྒྱུ། དེ་ནས་ཨ་མི་རི་ཀའི་ཝར་ཇི་ནི་ཡ་སློབ་གྲྭ་ཆེན་མོ་དང་། ཡང་ཚེས་9གི་ཉི་མ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ཀོ་ལོམ་བི་ཡ་སློབ་གྲྭ་ཆེན་མོ་སོགས་སུ་གསུང་བཤད་དང་རིག་གཞུང་བགྲོ་གླེང་གནང་རྒྱུ་ཡིན་འདུག་ཁོང་གི་ཕྱག་ལས་གནང་ཡུལ་གསེར་རྟ་ལྔ་རིག་སློབ་གླིང་ནི་བོད་ནང་གི་དགོན་སྡེ་ཆེ་ཤོས་ཤིག་དང་། ད་ལྟ་དེར་སློབ་གཉེར་གནང་མཁན་གྲྭ་བཙུན་1000བརྒལ་བ་ཡོད་པར་ཚོད་དཔག་བྱེད་བཞིན་ཡོད། དེ་ནས་ཡང་རྒྱལ་སྤྱིའི་གནས་ཚུལ་ཞིག་ཉེ་ལམ་འཇར་མན་གྱི་འགྲུལ་སྐྱེལ་གནམ་གྲུའི་གོད་ཆག་དེ་ཁ་ལོ་བ་གཞོན་པས་བསམ་བཞིན་དུ་བཟོས་པ་ཡིན་པར་དོགས་པ་ཟ་གི་ཡོད་པའི་ཐད་ལ་སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ནས་ཞིག་ཡོད། བསམ་བཞིན་དུ་འགྲུལ་སྐྱེལ་གནམ་གྲུར་བརྡབ་སྐྱོན་བཏང་བའི་དོགས་གཞི་ཅན་གྱི་གནམ་གྲུའི་ཁ་ལོ་བ་གཞོན་པས་རང་ཉིད་ལ་སེམས་ཁམས་མི་བདེ་བའི་ནད་བྱུང་ཡོད་པའི་གནས་ཚུལ་སྦས་གསང་བྱས་ཡོད་ཚུལ་འཇར་མན་གྱི་རྟོག་ཞིབ་དཔོན་རིགས་ཀྱིས་བརྗོད་འདུག་ཧྥ་རན་སིའི་ཉེན་རྟོག་པས་ཕྱི་ཚེས་27ཉིན་ལོ་ན་27ཡིན་པའི་འཇར་མན་གྱི་གནམ་གྲུའི་ཁ་ལོ་བ་གཞོན་པ་ཨན་ཌྲེ་སི་ལོ་ཕེ་ཟི་ཡིས་འཇར་མན་གྱི་འགྲུལ་སྐྱེལ་གནམ་གྲུ་དེ་བསམ་བཞིན་དུ་བར་སྣང་ནས་སར་ལྷུང་གི་བཅུག་ཡོད་པར་དོགས་གཞི་ཡོད་ཚུལ་བསྒྲགས་ཡོད་པ་དང་། དེ་བཞིན་ཕྱི་ཚེས་28ཉིན་འཇར་མན་གྱི་ཉེན་རྟོག་དང་རྟོག་ཞིབ་སྡེ་ཚན་གྱིས་དོགས་གཞི་ཅན་གྱི་གནམ་གྲུའི་ཁ་ལོ་བ་གཞོན་པ་ཨན་ཌྲེ་རི་སི་ཡི་ཁྱིམ་ནས་ནད་དགོངས་ཡི་གེ་འགའ་རྙེད་སོན་བྱུང་འདུག་འཇར་མན་གྱི་གསར་འགྱུར་སྙན་ཞུ་ཁག་གིས་མཁའ་སྐྱོད་དཔོན་རིགས་ཀྱིས་གནམ་གྲུའི་ཁ་ལོ་བ་གཞོན་པ་ཨན་ཌྲེ་རི་སི་ལ་སེམས་ཁམས་མི་བདེ་བའི་ནད་བྱུང་ཡོད་པར་དོགས་པ་ཟོས་འདུག་ཅེས་བཀོད་འདུག་དེ་བཞིན་ཁ་ལོ་བ་གཞོན་པ་དེའི་གྲོགས་མོ་ཟུར་པས་ལོ་སྔོན་མར་ཨན་ཌྲེ་རི་སི་ཡིས་ཉི་མ་ཞིག་ལ་འཛམ་གླིང་མི་མང་གིས་ངའི་མིང་ཤེས་གི་རེད་ཅེས་བཤད་མྱོང་ཡོད་ཚུལ་གསར་འགྱུར་སྡེ་ཁག་ལ་འགྲེལ་བརྗོད་གནང་ཡོད་གི། ཕྱི་ཚེས་24ཉིན་འཇར་མན་གྱི་འགྲུལ་སྐྱེལ་གནམ་གྲུ་ཞིག་ཧྥ་རན་སིའི་རི་ཁུལ་དུ་བརྡབ་སྐྱོན་བྱུང་ནས་མི་150རྐྱེན་འདས་སུ་སོང་བ་རེད། འབྲེལ་ཡོད་ཚན་པས་དོན་རྐྱེན་དེ་འཇིགས་སྐུལ་རིང་ལུགས་དང་ཆབ་སྲིད། ཆོས་ལུགས་དང་འབྲེལ་བ་མེད་ལུགས་འགྲེལ་བརྗོད་བྱས་འདུག། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་ཞུས་ཚར་བ་ཡིན། ད་གཞུག་ནས་དཔྱད་གླེང་གི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཟླ་བ་འདིའི་ཚེས་17་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་བྱས་ཏེ་ཨ་རིའི་གྲོས་ཚོགས་ནང་རྒྱ་རི་རིན་པོ་ཆེར་ཆེ་བསྟོད་ཀྱི་ཚོགས་འདུ་ཞིག་འཚོགས་སྐབས། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་གིས་ཆེ་བསྟོད་འཚམས་འདྲི་གནང་བའི་སྐབས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་རིན་པོ་ཆེ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་ཌི་གྷེར་ལ་སྣེ་ལེན་འཚམས་འདྲི་དང་། བོད་རྒྱ་གྲོས་མོལ་སོགས་ཀྱི་སྐོར་བཅར་འདྲི་ཞུས་པ་དེ་ཀརྨ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་དེ་རིང་སྤྱི་ཟླ་3་པའི་གི་ཚེས་17་ཉིན་མོ་དེ་ད་ལྟ་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་དེ་ནང་བཞིན་གྱི་བཙན་བྱོལ་གྱི་ད་སྒྲིག་འཛུགས་ཀྱི་བཀའ་བློན་གྱི་ཐུགས་འགན་བཞེས་མྱོང་ཡོད་པ། དེ་ནང་བཞིན་གྱི་ད་ཅིག་གི་བོད་མིའི་གནད་དོན་ཐོག་ལ་ལོ་མང་རིང་ཞབས་ཕྱི་ཞུ་བསྡད་མཁན་ད་ལྟ་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་རིན་པོ་ཆེ་དེ་རིང་འདི་དམིགས་བསལ་གྱི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གི་འདི་ནང་ལོགས་ལ་དམིགས་བསལ་གྱི་སྣེ་ལེན་འཚམས་འདྲི་ཅིག་ཞུས་པ་རེད། དུས་ཚོད་དེ་འཛིན་བྱས་བྱས་ནས་ངས་རིན་པོ་ཆེ་ལ་བཀའ་འདྲི་ཁ་ཤས་ཅིག་ཞུ་བ་ཡིན། རིན་པོ་ཆེ་ད་རིང་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། ང་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། རིན་པོ་ཆེ་ད་འདི་སྐལ་བ་བཟང་པོ་ཞེ་དྲག་རེད། དེ་རིང་ད་ཅིག་གནམ་གཤིས་ཡག་པོ་བྱས། ལྷག་དོན་དུ་ད་ད་རིང་འདི་ཨ་མི་རི་ཀའི་གི་ད་སྤྱིར་བཏང་གི་གྲོས་ཚོགས་གོང་འོག་གཉིས་ཡོད་རེད། དེ་ནང་ནས་ད་རིང་གི་གྲོས་ཚོགས་གོང་མའི་འདི་ནང་ལོགས་ལ་ད་ལྟ་གྲོས་ཚོགས་འཐུས་མི་སྤྱིར་བཏང་གི་ད་ཅིག་ཡོངས་གྲགས་ཀྱི་བོད་དོན་གནད་དོན་ཐོག་ཐུགས་སྣང་ཡོད་བསྡད་མཁན་ད་ཅིག་གྲོས་ཚོགས་འོག་མའི་གི་དམངས་གཙོ་ཚོགས་པའི་འགོ་ཁྲིད་ནེན་སི་པེ་ལོ་སི་རེད། དེ་ནང་བཞིན་གྱི་གྲོས་ཚོགས་གོང་མ་གི་ཡང་ཅིག་གི་གྲོས་ཚོགས་འཐུས་མི་སྐད་གྲགས་ཡོད་བསྡད་མཁན་ད་ལྟ་ལྕམ་ཌའི་ན་ཕའིན་སི་ཊིན་རེད། དེ་ནང་བཞིན་གྱི་མཱག་ཀིརཀ་རེད། དེ་འདྲའི་གི་ད་ཅིག་སྣེ་ལེན་གནང་བའི་དེའི་ཐོག་ལ་ད་རིན་པོ་ཆེ་ད་རིང་སྐུ་སྒེར་ངོས་ནས་ཅིག་དགོངས་ཚོར་ག་འདྲ་ཡོང་གི་ཡོད་དམ། ཀརྨ་ལགས་དངོས་གནས་བཤད་པ་ཡིན་ན་ང་ཚོ་བོད་པའི་ངོས་ནས་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཚོ་ལ་ཕར་ག་ས་ཐུགས་རྗེ་ལེགས་འབུལ་ཞུ་དགོས་རེད་ཟེར་བ། ད་ཡིན་ན་ཡང་ཁོ་རང་ཚོ་ད་འདི་ཁྱེད་རང་གསུངས་པ་གཞིར་བཟུང་གི་གྲོས་ཚོགས་གོང་འོག་གཉིས་ཀའི་གི་གྲོས་ཚོགས་ཚོགས་མི་མང་པོ་ཅིག་གིས་དེ་རིང་ང་དེ་ཅིག་ཤོག་གསུངས་བྱས། ད་ངས་ཅིག་ད་ལྟ་བར་དུ་བོད་དོན་ཐོག་ལས་ཀ་བྱས་པ་འདི་ཚོ་ལ། ད་ཅིག་ཁོ་རང་ཚོ་ངོས་ནས་གཟིགས་ཚུལ་ཡག་པོ་ཡོད་པའི་གི་རྣམ་པ་རུ་ཞིག་གནང་བ་རེད། དེ་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་དང་། ད་ག་ནང་བཞིན་ང་ཚོ་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ཐོག་ལ་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཚོ་ཐོག་ནས་རྒྱབ་སྐྱོར་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གུས་ཞབས་ཡོད་པའི་གི་རྣམ་པ་རེད་མ་གཏོགས། ད་ངས་ད་ལྟ་བར་དུ་དཀའ་ལས་ཏོག་ཙམ་རྒྱབ་ཁ་བྱས་པ་རེད། ཡིན་ན་ཡང་གཙོ་བོ་ད་ལྟ་ཁྱེད་རང་གསུངས་པ་གཞིར་བཟུང་བྱས་བྱས། རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་མིང་ཐོག་ནས་རེད། ད་ག་ནང་བཞིན་ང་ཚོ་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་དེ་ཡང་དག་པ་ཅིག་ཡིན་པ་ཡིན་ཙང་། རྒྱུ་མཚན་དེ་ལ་བརྟེན་ནས་སོ་སོ་དཀའ་ལས་བརྒྱབ་པ་ལས་འབྲས་བུ་བྱུང་བ་རེད། སྒེར་གྱི་ངོས་ནས་རྩ་བའི་མི་ཡིན་དེ་ཡིན་ཞེ་དྲག་གི་ད་རེས་ད་གྲོས་ཚོགས་ཚོགས་མི་མང་པོ་ཅིག་ཆེད་མངགས་ཀྱིས་འདུག་སེ་བྱས་ང་ཡ་ད་དམིགས་བསལ་གྱི་འདུག་བ་སྐད་བཏང་བྱས་བྱས་བསྔགས་བརྗོད་གནང་པ་དེ། སོ་སོ་ཡིན་ན་ཡང་ད་དགའ་བོ་ཞེ་དྲག་བྱུང་། ཡིན་ན་ཡང་གཙོ་བོ་དེ་ངས་ཞུས་པ་ནང་བཞིན་བྱས་ཀྱི་དངོས་གནས་བཤད་པ་ཡིན་ན་ང་ཚོ་བོད་མི་ཚོའི་ངོས་ནས་ཁོ་རང་ཚོ་ལ་ཕར་ཐུགས་རྗེ་ཆེ་ཞུ་དགོས་པ་ཅིག་རེད་པ། ལགས་རེད་པ། དེ་ནས་རིན་པོ་ཆེ་ད་རིན་པོ་ཆེ་རྒྱུན་རིང་པོ་ཕྱག་ལས་ཞེ་དྲག་གནང་བ་རེད། ད་ད་ཅི་ངས་ངོ་སྤྲོད་དུས་ད་མདོར་བསྡུས་རང་རེད་མ་གཏོགས་ཅིག་གིས་ད་རིན་པོ་ཆེ་གིས་ཕྱག་ལས་གནང་བ་དེ་ངས་ཚིག་ཁ་ཤས་ནང་ཞུ་ཐུབ་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ད་ད་ལྟ་ཕྱག་ལས་གནང་བ་དེ་ནང་ནས་ད་ཅིག་གྲུབ་འབྲས་ཆེ་ཤོས་དང་རིན་པོ་ཆེ་རང་གི་ཐུགས་ཁ་ཚིམ་པ་ཟེར་འདི་ཡོད་བསམ་བསམ་ཅིག་ད་ད་ལྟ་གྲོས་ཚོགས་འཐུས་མི་ཚོ་སྣེ་ལེན་ཆེ་བསྟོད་འདི་འདྲ་ཞུ་གི་རེད། དེ་དུས་སྒང་ལ་ཐུགས་ལ་ག་རེ་འཁོར་གི་ཡོད་དམ། ད་གཞི་རྩའི་ང་རང་ད་ལོ་ངོ་50་མན་ཙམ་རིང་ལ་སྐྱབས་མགོན་རིན་པོ་ཆེ་དང་བོད་མི་མང་ཞབས་ཕྱི་ཞུ་བ་རག་པ་དེ་ང་ཞེ་དྲག་སྐལ་པ་བཟང་པོ་བརྩི་གི་ཡོད། དེ་འདྲའི་གོ་སྐབས་ཞེ་དྲག་གི་རྙེད་ཁག་པོ་རེད། ཕྱོགས་གཅིག་ནས་ང་ཚོ་བོད་གངས་ཅན་ལྗོངས་ལ་གནས་ཚུལ་ཐབས་སྡུག་པོ་བྱུང་བ་རེད། དེ་འདྲའི་ཅིག་སྐབས་ལ་ད་ང་ཚོ་ཚང་མ་སྐྱེས་པ་རེད། ཡིན་ན་ཡང་སོ་སོ་ཆ་བཞག་པ་ཡིན་ན་སྐལ་པ་བཟང་པོ་ཞེ་པོ་ཅིག་ད་ད་ཅི་ཕྱི་བལྟས་ལོག་བྱས་བལྟས་པའི་སྐབས་ལ། ད་གང་ལྟར་ངའི་ངོས་ནས་ཅིག་ང་རང་གཅིག་པུ་ཐོག་ནས་གྲུབ་འབྲས་ག་གེ་བྱེད་ཐུབ་ཡིན་བསམ་པའི་སྤོབས་པ་མེད། ཡིན་ན་ཡང་ཡག་ཤོས་དེ་ལ་ང་རང་མཉམ་དུ་ལས་ཀ་བྱེད་མཁན་གྱི་ད་ལས་རོགས། ད་ག་ནང་བཞིན་གྱི་ད་རྒྱབ་སྐྱོར་གནང་མཁན་གྱི་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་གཙོས་པའི་གི་འཛམ་གླིང་ག་ས་ག་ལ་དེ་འདྲའི་གི་ཐོག་ནས་ཕྲ་ལ་ཕྲན་བུ་ཅིག་བོད་སྤྱི་པའི་ཐོག་ལ་ཕན་ཐོགས་བྱུང་ཡོད་བསམ་པ་ཡོད། ཡིན་ན་ད་དེ་རེད་དེ་མ་འོངས་པ་ལོ་རྒྱུས་དང་མི་གཞན་ཞིག་ཐོག་ནས་བལྟ་རེད་མ་གཏོགས་ང་རང་ངོས་ནས་ག་གེ་ཤེས་ཡ་ཡོད་མ་རེད་པ། ཡིན་ན་ཡང་གཙོ་བོ་དེ་ད་རེས་ཡང་བསྐྱར་གོ་སྐབས་ཟིན་བྱས། ང་རང་ད་ལྟ་བར་དུ་གལ་ཏེ་གྲུབ་འབྲས་ལྡན་པའི་ལས་ཀ་བྱུང་བ་ཡིན་ན་ད་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལམ་སྟོན། ལྷག་པར་དུ་ད་རྒྱབ་སྐྱོར་གནང་མཁན་གྱི་གྲོགས་པོ་རྣམ་པ་ཚོ་དང་ང་མཉམ་དུ་ལས་ཀ་བྱེད་མཁན་དེ་ང་ཚོ་མི་མང་པོ་ཞེ་པོ་ཅིག་གི་མི་བཅུ་ཕྲག་དང་དྲང་པོ་བཤད་ན་བརྒྱ་ཕྲག་མང་པོ་ཅིག་གིས་མཉམ་རུབ་བྱས་པའི་གི་གྲུབ་འབྲས་དེ་འདྲ་ཡིན་པ་ཡིན་ཙང་སྐབས་རེ་ད་མང་པོ་ཅིག་དཀའ་ལས་བརྒྱབ་པ་དེ་ང་ཚོ་ཁ་ཤས་མིང་ཁྱེར་རུ་ཅིག་ད་རག་འགྲོ་གི་ཡོད་རེད་པ། འདི་ཞུ་སྟངས་འགྲོ་སྟངས་རུ་ཅིག་རེད་འདུག་པ། ལགས་རེད་པ། ལགས་རེད། དེ་ནས་རིན་པོ་ཆེ་ད་ད་ལྟ་བོད་པའི་གི་གནད་དོན་ལྷག་དོན་དུ་རྒྱ་བོད་ཀྱི་གྲོས་མོལ་འདིའི་ཐོག་ལ་ད་རིན་པོ་ཆེ་ཐད་ཀར་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་རེད། ལྷག་དོན་དུ་ད་ལྟ་བར་དུ་ད་ཅིག་སྐུ་ཚབ་གཞུང་འབྲེལ་རང་གིས་ད་ཐེངས་མ་དགུ་ཙམ་ཕེབས་རེད། གཞུང་འབྲེལ་མིན་པ་ཐེངས་མ་གཅིག་བྱེད་དུས་ཐེངས་མ་10་ཙམ་ཕེབས་རེད། དེ་དང་ཐད་ཀར་ད་རིན་པོ་ཆེ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་རྒྱ་བོད་གྲོས་མོལ་གྱི་མ་འོངས་པ་དེ་ཅིག་ག་འདྲའི་ཆགས་ཀྱི་ཡོད་པའི་རིན་པོ་ཆེ་དགོངས་ཀྱི་ཡོད་དམ། རྒྱ་བོད་ཀྱི་དཀའ་ངལ་དེ་རྒྱ་བོད་རང་གི་ཐད་ཀར་འབྲེལ་བ་ཞིག་ཅིག་སེལ་དགོས་པ་དེ་གཡོལ་ཐབས་མེད་པ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་མ་འོངས་པ་རྒྱ་ནག་དཔོན་རིགས་ཚོ་རེད། ད་ག་ནང་བཞིན་གྱི་ང་ཚོ་ཅིག་དམངས་གཙོའི་འོས་འདེམས་བྱས་པའི་ང་ཚོ་བོད་པའི་དབུ་ཁྲིད་རྣམ་པ་ཚོ་ཐོག་ནས་ཡིན་པ་ཡིན་ན་ཡང་དེའི་ཐོག་ལ་མུ་མཐུད་ནས་འབད་བརྩོན་གནང་ངས་ངོས་ནས་རེ་བ་ཞུ་གི་ཡོད། ཨ་ནི་ད་ལྟ་ཁྱེད་རང་གསུངས་པ་གཞིར་བཟུང་བྱས་ཀྱི་རྒྱ་བོད་ཀྱི་ད་ཅིག་འབྲེལ་བའི་ཐོག་ལ་ལོ་ངོ་མང་པོ་ཞིག་རིང་འགན་འཁྱེར་བ་རེད། དེ་ཐོག་མ་ང་ཚོ་ཅིག་རྒྱ་བོད་འབྲེལ་བ་འགོ་བཙུགས་པའི་སྐབས་དེ་ནས་དེ་ང་ཚོ་མི་ཁ་ཤས་ཀྱི་སྐུ་ཚབ་ཚོ་ཕར་ཕྱིན་ཚུར་ཕྱིན་བྱས་ཐག་ཆོད་རེད་བསམ་པ་རྩ་བ་ནས་བྱུང་ཡོད་མ་རེད། དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ད་ང་རང་དེ་མིན་ད་ཡང་ངས་འགྲིག་ཡོད་ཟེར་ཞུ་གི་མེད། ཡིན་ན་ད་ལྟ་བར་དུ་རྒྱ་ནག་གཞུང་དང་ང་ཚོ་ངོས་ནས་འབྲེལ་བ་གནང་སྟངས་དེ་ངས་བལྟས་པ་ཡིན་ན་ཨ་ནི་ནོར་ཡོད་མ་རེད་བསམ་གྱི་འདུག་ང་ཚོ་བོད་མི་རིགས་ཀྱི་བདེ་བ་སྡུག་བསྔལ་དེ་གསལ་པོ་ཞིག་རྒྱ་ནག་གཞུང་གི་མདུན་ལ་སྤུངས་ཐུབ་ཡོད་བསམ་གྱི་འདུག་ད་ག་ནང་བཞིན་ཅིག་གི་རྒྱ་ནག་དང་ཐད་ཀར་ང་ཚོ་འབྲེལ་བ་བྱས་པ་དེ་རྒྱ་ནག་གཞུང་དང་བོད་པའི་འབྲེལ་བ་གཅིག་པུ་མ་རེད། དེ་གི་རྐྱེན་པས་ཀྱི་རྒྱལ་སྤྱིའི་ནང་ལོགས་ལ་ལྷག་པར་དུ་དེ་རྐྱེན་པས་ཀྱི་བོད་ནང་ལ་རྒྱལ་སྤྱིའི་དམངས་ཚོགས་ཀྱི་སེམས་ཤུགས་ཐོག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྔར་འདས་པའི་གི་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ལ་འབྲེལ་བ་གནང་སྟངས་དང་འབྲེལ་བ་གནང་པ་དེ་གྲུབ་འབྲས་ཏན་ཏན་བྱུང་ཡོད་རེད་གསུང་གི་འདུག་ཁྱེད་རང་གསུང་བ་བདེན་པ་རང་རེད། ད་ལྟ་དཀའ་ངལ་དེ་སེལ་བསྡད་ཡོད་རེད། དཀའ་ངལ་སེལ་དེ་ལས་སླ་པོ་ཞིག་རྩ་བ་ནས་མ་རེད། གཙོ་བོ་དེ་ད་དེ་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ཐོག་ནས་སེལ་དགོས་པ་ཞིག་རེད་མ་གཏོགས། དེ་ལམ་སང་ལས་སླ་པོ་ཞིག་ག་གེ་ཡོད་མ་རེད། ད་ཡིན་ན་ཡང་གང་ལྟར་ངའི་ངོས་ནས་འབོད་སྐུལ་དེ་ལྷག་པར་དུ་རྒྱ་ནག་གཞུང་གི་དབུ་ཁྲིད་གསར་པ་ཚོ་རེད། ད་ག་ནང་བཞིན་ང་ཚོ་གཅིག་བོད་ཀྱི་དབུ་ཁྲིད་རྣམ་པ་ཚོ་ནས་ཡིན་པ་ཡིན་ན་ཡང་མུ་མཐུད་ནས་དཀའ་ངལ་སེལ་ཡ་དེ་འབད་བརྩོན་དེ་གནང་ཡིན་གནང་གི་འདུག་གནང་གི་ཡོད་རེད། ལྷག་པར་ང་ཚོ་ངོས་ནས་མུ་མཐུད་ནས་མང་པོ་ཞིག་གནང་གི་ཡོད་པ་འདྲ། ཡིན་ན་ངའི་ངོས་ནས་ད་དུང་དེ་མུ་མཐུད་ནས་གནང་ཡ་གནད་འགག་ཆེན་པོ་རེད་ཞུ་བ་ཡིན། ཨོ་ལགས་སོ། རིན་པོ་ཆེ་ངས་དྲི་བ་མཐའ་མ་དེ་ཞུ་ཆོག་པ་བྱས། ད་རིན་པོ་ཆེ་ལོ་མང་པོ་འདི་ག་ཕྱག་ལས་གནང་བ་རེད། ལྷག་དོན་དུ་ད་ཅིག་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་བཞེས་ནས་ལོ་འདི་ག་ཕྱག་ལས་གནང་བ་རེད། རྒྱ་བོད་ཀྱི་གྲོས་མོལ་ཐོག་ལ་ཐེངས་འདི་ག་ཕེབས་པ་རེད། དེ་བྱེད་དུས་ད་རིན་པོ་ཆེ་གི་རྒྱབ་བཤིག་ཅིག་གཟིགས་ཡོང་པའི་སྒང་ལ། ད་དེ་ཕྱག་ལས་འདི་ངས་འདི་འདྲ་བྱས་བྱས་ན་ཡག་པོ་བྱུང་ཟིན་ནས་དེ་བྱེད་ཡག་གི་དུས་ཚོད་ཡིན་ནའི་རེད། གོ་སྐབས་མ་རེད་ཡིན་ནའི་རེད། ཅིག་གནས་སྟངས་ཐོག་ནས་དེ་བྱུང་མ་སོང་། ད་འདི་འདྲ་བྱས་ན་ཡག་པོ་བྱུང་སོང་བསམ་ས་དེ་འདྲའི་གན་དགོངས་ཡ་ཡོད་དམ། ད་དེ་འདྲ་ད་ཡོང་གི་རེད་བ་ལོ། ད་ཡིན་ན་ཆེ་ས་ཞིག་ནས་བསམ་བཏང་པ་ཡིན་ན་འགྱོད་པ་མེད་པ་བྱས་བཞག་ཡོད། ད་འགྲུབ་ཡག་དང་མ་འགྲུབ་བྱས་པ་ཡིན་ན་མ་འགྲུབ་པ་མང་ཏན་ཏན་ལྷག་བསྡད་ཡོད་རེད། ཡིན་ན་ཡང་འགྱོད་པ་མེད། ཨ་ནི་ལྷག་པར་དུ་སོ་སོ་ཞབས་ཕྱི་ཞུ་བའི་རིང་ལ་གཞུང་ཞབས་བྱེད་པའི་སྐབས་ལ་ཡིན་ན་ཡང་གཞུང་ཞབས་ཚད་དང་ལྡན་པ་ཅིག་བྱས་ཡོད་བསམ་པའི་སྤོབས་པ་ཡོད། ཨ་ནི་དཔེར་ན་ཅིག་ད་ངས་ད་མ་གཞི་སྔོན་དུ་ཞུས་པ་ཡིན། ངའི་ངོས་ནས་གྲུབ་འབྲས་ག་རེ་བྱུང་མེད་དེ་ངས་བཤད་ཀྱི་བསྡད་ན་ག་གེ་ཆོ་ཡོད་མ་རེད། མ་འོངས་པ་ལོ་རྒྱུས་དང་མི་གཞན་ཅིག་བཤད་ཡ་རེད། ཡིན་ན་ཡང་ད་བྱེད་མ་ཐུབ་པ་དེ་མང་པོ་བྱུང་སོང་། ཡིན་ན་ཡང་དམིགས་བསལ་འགྱོད་པ་གང་ཡང་མེད། འབད་བརྩོན་མ་བྱས་པ་རྩ་བ་ནས་མེད་བསམ་པ་ཡོད། ལགས་སོ་རིན་པོ་ཆེ། ད་རིན་པོ་ཆེ་ད་ནི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིན་པ་ཡིན་ནའི་ད་ཅིག་བོད་ནང་གི་ཨ་ནི་དམིགས་བསལ་སྐུ་ཚབ་བྱས་ནས་ཕེབས་སྒང་ལ་ཡིན་པ་ཡིན་ནའི་ཨ་ནི་ང་ཚོ་དུས་ཚོད་ཅིག་ཁོང་ཡངས་པོའི་ཐོག་ནས་གནང་བ་དེ་ལ་བཀའ་དྲིན་ཆེན་པོ་ཞུ་བ་ཡིན། ཨ་ནི་དེ་ནང་བཞིན་གྱི་ད་དེ་རིང་ཡང་དེ་སྐལ་བ་བཟང་པོ་བྱས་ནས་རིན་པོ་ཆེ་ད་དམིགས་བསལ་སྐུ་ཚབ་ཀྱི་མཚན་གནས་ནས་དགོངས་ཞུ་གནང་། དེ་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་དབུ་ཁྲིད་ཐོག་ནས་དགོངས་ཞུ་གནང་། ཨ་ནི་དེ་ནས་ད་ཅིག་ཕྱག་ལས་དེའི་ཐོག་ལ་ཨ་མི་རི་ཀའི་ད་ཅིག་གྲོས་ཚོགས་གོང་འོག་གཉིས་ཀྱི་ངོས་ལེན་གནང་། བྱས་ཙང་དེ་འདྲའི་གནང་བའི་དེའི་ཐོག་ལ་གོ་སྐབས་གནང་བ་རིན་པོ་ཆེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཀརྨ་ལགས་ངའི་ངོས་ནས་སླར་ཡང་ཐུགས་རྗེ་ཞུས་པ་དང་ཆབས་ཅིག་ལ། བོད་ནང་ལ་ཡོད་པའི་གི་སྤུན་ཟླ་རྣམ་པ་ཚོ་གི་གནས་ཚུལ་དེ་སྐད་དུ་གཟིགས་པ་ཡིན་ན། རྣམ་པ་ཚོ་ངོས་ནས་དེ་རིང་ང་ལ་ཅིག་བསྔགས་བརྗོད་རུབ་ཅིག་བྱས་ཏེ་ང་མི་གཅིག་ཐོག་ལ་མ་རེད་ད། རྣམ་པ་ཚོ་སྐུ་ལས་བསྐྱོན་པ་ང་རང་ཚོ་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ཡང་དག་པ་ཡིན་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བར་དུ་སྐུ་ལས་བསྐྱོན་པའི་འབྲས་བུ་ཡིན་པ་དེ་ཁྱེད་རང་ཚོ་བོད་ནང་ནས་ཡོད་པ་དེ་ཚོ་གི་དེ་ངེས་པར་དུ་ངོས་འཛིན་གནང་རོགས་གནང་ཞུ་བ་ཡིན། ཨོ་ལགས་སོ་རིན་པོ་ཆེ་ཐུགས་རྗེ་གནང་། ཨ་ནི་དེ་ནས་གསན་གཟིགས་གནང་མཁན་ཚོ་ལ་ད་ལྟ་ང་ཚོ་ཨ་མི་རི་ཀའི་གི་གྲོས་ཚོགས་གོང་མ་སེ་ནེཊ་གི་ཨ་ནི་གྲོས་ཚོགས་དེའི་ནང་ལོགས་ལ་ཨ་ནི་ད་ལྟ་དམིགས་བསལ་སྐུ་ཚབ་ལོ་མང་གནང་མྱོང་མཁན་རྒྱ་རི་རིན་པོ་ཆེ་ལ་དམིགས་བསལ་གྱི་བཀའ་འདྲི་ཞུས་ནས་ལེ་ཚན་འདི་ངོ་སྤྲོད་ཞུས་པ་ཡིན། རིན་པོ་ཆེ་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་ལགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་རིན་པོ་ཆེ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་གི་འཐུས་མི་ཁག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཆེ་བསྟོད་འཚམས་འདྲིའི་གི་ལས་རིམ་དེ་ངོ་སྤྲོད་གནང་མཁན་ཨ་མི་རི་ཀའི་སྙན་གྲགས་ཅན་གྱི་གློག་བརྙན་འཁྲབ་མཁན་དང་བོད་དོན་རྒྱབ་སྐྱོར་བ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷིར་ཡིན་ཅིང་། ཁོང་ལ་བོད་ཀྱི་གནད་དོན་དང་ལྷག་དོན་དུ་རྒྱ་རི་རིན་པོ་ཆེ་མཆོག་གི་ཕྱག་ལས་སྐོར་ལ་བཅར་འདྲི་ཞུས་པའི་སྐབས་ལ་ཁོང་གིས་བཀའ་ལན་འདི་འདྲ་གནང་གི་འདུག། Well, Lodi is one of my closest, dearest friends. ཁོང་གིས་བཀའ་ལན་གནང་ཡ་གཙོ་བོ་དེ་ནི་རྒྱ་རི་རིན་པོ་ཆེ་ཁོང་ཉིད་ཀྱི་སྤུན་མཆེད་ལྟ་བུའི་གྲོགས་པོ་ནང་ནས་ཐུགས་ཐག་ཉེ་ཤོས་ཀྱི་མི་སྣ་ཞིག་ཡིན་པ་དང་། ལྷག་དོན་དུ་ཁོང་གིས་བོད་ཀྱི་གནས་ཚུལ་དང་། ཝ་ཤིང་ཊོན་ཁུལ་དུ་གནད་ཡོད་མི་སྣ་དང་འབྲེལ་བ་བྱུང་བ་དང་། དེ་ཡང་ནུས་པ་ལྡན་པའི་ཐོག་ནས་ཕྱག་ལས་གནང་སྟངས་དེ་རྒྱ་རི་རིན་པོ་ཆེ་ནས་མཁྱེན་རྟོགས་དང་ལམ་སྟོན་བྱུང་ཡོད་པའི་སྐོར་ངོས་འཛིན་གནང་གི་འདུག། His sensitivity, I mean, really, this. ཨ་མི་རི་ཀའི་ནང་དུ་བོད་དོན་ཐོག་ཆབ་སྲིད་ཚོགས་པ་གཉིས་ཀས་ཀྱི་རྒྱབ་སྐྱོར་ཡོད་པ་དང་། བོད་དོན་དང་འབྲེལ་བའི་གྲོས་ཚོགས་ཀྱི་ཁྲིམས་གཞི་གཏན་འབེབས་ཁག་དང་། བོད་ནང་དང་བཙན་བྱོལ་གྱི་བོད་མིའི་གཞིས་ཆགས་ཀྱི་ཆེད་དུ་གྲོས་ཚོགས་ནས་རོགས་དངུལ་ཐོབ་པ་དེ་ཚོ་ཡང་རྒྱ་རི་རིན་པོ་ཆེ་གི་ཕྱག་ལས་ཡིན་པ་ངོ་སྤྲོད་གནང་གི་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་དུ་ལོ་གཅིག་གི་ནང་ཐེངས་རེ་ཙམ་མ་གཏོགས་ཕེབས་ཐུབ་ཀྱི་མེད་ཅིང་། འོན་ཀྱང་རྒྱ་རི་རིན་པོ་ཆེ་རྒྱུན་ལྡན་དུ་ཝ་ཤིང་ཊོན་ནང་དུ་བཞུགས་ནས་འབྲེལ་བ་གནང་གི་ཡོད་པ་རེད། བྱས་ཙང་བོད་མི་རྣམས་ཀྱིས་རིན་པོ་ཆེ་གིས་ལོ་ངོ་20་ནས་30་ཙམ་ཕྱག་ལས་གནང་བ་དེ་མཁྱེན་དགོས་པའི་སྐོར་སྐུ་ཞབས་རི་ཆར་གྷེ་གིས་གསུང་གི་འདུག། དེ་ནས་རྒྱ་རི་རིན་པོ་ཆེ་གིས་ཕྱག་ལས་མཚམས་འཇོག་གནང་བའི་རྗེས་སུ། མ་འོངས་པའི་གནས་སྟངས་སྐོར་བཀའ་འདྲི་ཞུ་དུས། Well, there'll never be another Lodi. རྒྱ་རི་རིན་པོ་ཆེ་ནང་ལྟར་ཡོང་རྒྱུ་ཁག་པོ་ཡིན་པ་དང་། བཀྲ་ཤིས་དབང་འདུས་ལགས་དང་། བསྟན་པ་ཚེ་རིང་ལགས། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། རྒྱ་རི་རིན་པོ་ཆེ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གསལ་པོ་མཁྱེན་གྱི་ཡོད་པ་དང་། ཁོང་རྣམས་ཀྱིས་སློབ་སྦྱོང་གནང་སྟངས་དང་མཚན་ལྡན་གྱི་དགོངས་པ་བཞེས་སྟངས་གཅིག་པའི་གི་མི་རབས་ཤིག་ཡིན་པའི་སྐོར་སྐུ་ཞབས་རི་ཆར་གྷེ་གིས་ངོས་འཛིན་གནང་གི་འདུག། Very much understand His Holiness and His Holiness's approach. འོན་ཀྱང་ཁོང་གིས་བོད་ཀྱི་གནད་དོན་དེ་ནི་མི་གཅིག་གི་གནད་དོན་མིན་པ་དང་། བོད་ཀྱི་གནད་དོན་དེ་ཡང་འཛམ་གླིང་ཀུན་ཁྱབ་ཀྱི་གནས་ཚུལ་ཞིག་ཡིན་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་གྱི་གནད་དོན་ཡང་མིན་པ་དང་། བོད་མི་མང་གི་བདེ་དོན་གྱི་གནས་ཚུལ་ཞིག་ཡིན་ཅིང་། གཞི་རིམ་གྱི་རང་དབང་དང་རིག་གཞུང་མུ་མཐུད་ནས་འཚོ་གནས་དང་། གནམ་གཤིས་སོགས་འཛམ་གླིང་ཀུན་ཁྱབ་ཀྱི་གནད་དོན་ཁག་བོད་ཀྱི་གནད་དོན་ཐོག་ནས་གཟིགས་ཐུབ་ཀྱི་ཡོད་པ་དང་། རྒྱུ་མཚན་དེར་བརྟེན་ནས་འཛམ་གླིང་ནང་དུ་བོད་མིའི་གྲོགས་པོ་མང་པོ་ཡོད་པ་དང་། བོད་ཀྱི་གནད་དོན་དེ་ཡང་འཛམ་གླིང་ཀུན་ཁྱབ་ཀྱི་གནད་དོན་ཅིག་ཡིན་པ་དེ་གཅེས་ཉར་གནང་དགོས་པའི་སྐོར་སྐུ་ཞབས་རི་ཆར་གྷེ་གིས་ལན་འདེབས་གནང་གི་འདུག། And of course, His Holiness brings focus to this. Lodi's hard work here. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེ་ལ་བཅར་འདྲི་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། པར་པ་དང་ལེ་ཚན་ཕྱོགས་བསྡུས་ཞུ་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ཀརྨ་ལགས་ཐུགས་རྗེ་ཆེ། རྣམ་པ་ཚོ་ད་དེ་རིང་གི་གསར་འགྱུར་གཙོ་ཡིན་ནོ་གི་ལས་རིམ་ཆ་ཚང་ཤེས་ཚར་བ་ཡིན། གཞུག་ནས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ཀྱི་ལས་རིམ་འདིའི་ནང་བོད་ནང་གི་གཞས་མ་རིག་འཛིན་སྒྲོལ་མ་ལགས་ཀྱིས་བླངས་པའི་བྱང་ཆུབ་སྡོང་བོ་ཞེས་པའི་གཞས་དེ་ཚང་མའི་སྤྱན་ལམ་དུ་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། བཀའ་དྲིན་ཆེ།